ཡ། རྟགས་བདུན་ནི། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ་ཞབས་ཀྱུ་ཀྱུ། ཀ་ཡ་བཏགས་ཀྱ་འགྲེང་བུ་ཀྱེ། ཀ་ཡ་བཏགས་ཀྱ་ན་རོ་ཀྱོ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ་གི་གུ་ཁྱི། ཁ་ཡ་བཏགས་ཁྱ་ཞབས་ཀྱུ་ཁྱུ། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ། ཁ་ཡ་བཏགས་ཁྱ་ན་རོ་ཁྱོ། ག་ཡ་བཏགས་གྱ། ག་ཡ་བཏགས་གྱ་གི་གུ་གྱི། ག་ཡ་བཏགས་གྱ་ཞབས་ཀྱུ་གྱུ། ག་ཡ་བཏགས་གྱ་འགྲེང་བུ་གྱེ། ག་ཡ་བཏགས་གྱ་ན་རོ་གྱོ། པ་ཡ་བཏགས་པྱ། པ་ཡ་བཏགས་པྱ་གི་གུ་པྱི། པ་ཡ་བཏགས་པྱ་ཞབས་ཀྱུ་པྱུ། པ་ཡ་བཏགས་པྱ་འགྲེང་བུ་པྱེ། པ་ཡ་བཏགས་པྱ་ན་རོ་པྱོ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ་གི་གུ་ཕྱི། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ། ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ། ཕ་ཡ་བཏགས་ཕྱ་ན་རོ་ཕྱོ། བ་ཡ་བཏགས་བྱ། བ་ཡ་བཏགས་བྱ་གི་གུ་བྱི། བ་ཡ་བཏགས་བྱ་ཞབས་ཀྱུ་བྱུ། བ་ཡ་བཏགས་བྱ་འགྲེང་བུ་བྱེ། བ་ཡ་བཏགས་བྱ་ན་རོ་བྱོ། མ་ཡ་བཏགས་མྱ། མ་ཡ་བཏགས་མྱ་གི་གུ་མྱི། མ་ཡ་བཏགས་མྱ་ཞབས་ཀྱུ་མྱུ། མ་ཡ་བཏགས་མྱ་འགྲེང་བུ་མྱེ། མ་ཡ་བཏགས་མྱ་ན་རོ་མྱོ།